ད་འདི་ནས་སེམས་ལ་འགྱུར་བ་རེ་ཅིག་ག་ལ་གང་འཚམ་རེ་ཅིག་ཐོན་བྱས། བཟོ་ལྟ་རེ་ཅིག་ག་ལ་གང་འཚམ་རེ་ཅིག་ཐོན། སེམས་ལ་གཉིད་རེ་ཅིག་ཐོན་བྱས། དཔེར་ན་ཁ་སང་ཉི་མ་ང་ཚོ་དང་པོ་བསྡད་ཤེས་པའི་ཁུ་ཐུག་ལ་ཨ་ལས་སེམས་ཁོ་རུ་ཕི་གེ་ཅིག་ཁ་ལ་ཉན་རྒྱུ་ཕར་བཞག་བྱས་པུས་མོའི་ཁ་ལ་ཉན་རོགས་བྱེད་ཀྱི་ཡོད་རེད། ད་སེམས་ལ་ལམ་ལོག་འགྲོ་རྒྱུ་ཕར་བཞག་བྱས་པུས་མོ་ཡང་ལམ་ལོག་མ་འགྲོ་བ་ཞིག་ཁོ་རང་ཡང་མཉམ་དུ་དེ་ཟིང་རི་རྒྱབ་ཀྱི་བསྡད་བྱས། ད་ཁོ་ན་གི་ཡོད་རེད། མིག་ཚ་གི་ཡོད་རེད། སྟོད་གས་ན་གི་ཡོད་རེད། ཁྱོན་ནས། ཨ་ནི་གང་ཚ་གང་ཚ་ནས་ཁང་བ་དེ་ཁ་རྒྱབ་བྱས་མ་ཤེས་ན་ཁང་བ་དེ་དེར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 ་མང་ང་ཅིག་ཡོང་གི་ཡོད་རེད། ཁྱོན་ནས། ཁོ་ཐོལ་ལ་དེ་ཉིན་གང་དེ་ཅིག་ཁྱེད་རང་གོང་ནས་མྱངས་ཟིན་ཡིག་སུ་རེ་བྱས་དེ་དེ་འཛོམས་ཡོང་གི་བསྡད་བྱས། ད་གང་འཚམ་ཅིག་ནས་གཟུགས་པོ་དེ་ཁ་ལ་བཞིན་ཉིན། ཆུ་ཚོད་གཉིས་གསུམ་སྐུ་རིམ་འགྲིག་བསྡད་ནས་ལས་ན་ཡ་ཚ་ཡ་ཟེར་མཁན་མེད་པ་བྱས། གོམས་འདྲིས་དེ་གཅིག་ཆགས། ད་སྔ་མོ་དང་སེམས་ཀྱི་མ་གོམས་ཡོད་པའི་ཁུ་ཐུར་སྐར་མ་གཅིག་གཉིས་ཙམ་གཅིག་སྐར་ཆ་གཅིག་གཉིས་བྱས་ང་ཚོ་གོམས་འདུག་གི་ཡོད་མ། ལམ་སང་ལམ་སང་ཕྱི་ལོགས་ལ་ཤོར་ཕྱིན། ཨ་ནི་ཁ་ཤས་སྙིང་རྗེ་གཅིག་བསམ་བློ་ནང་ལ་མཚམས་རེ་དམ་བཅའ་བསྡད་ཤེས་པའི་ཁུ་ཐུར་ལ་ཡང་ཆོས་གྲོགས་གཞན་དག་དེ་འདྲ་ཡོད་ན་དེ་འདྲ་དྲན་ཡ་ཉན་གི་འདུག་ག་ད་ག་སང་ག་སང་གཉིས་ལ་ཡང་ང་ཚོ་དེ་ཆོས་གྲོགས་དང་མཉམ་དུ་འདུས་ཤོག་དངུལ་རེ་ཤོག་རེ་ནི་ཁོང་ཚོས་ཟ་གི་མི་འགྲོ་བསམ་བསམ་བྱས། འོ་ད་དེ་འདྲ་ཡོང་གི་འདུག་ག་ཁོ། ཁྱད་མཚར་རེ་བྱེད་ཡོད་རེད། ནམ་རྒྱུན་ལྟོ་ཆང་རྒྱབ་དཔེ་གཅིག་བསྡད་ཤེས་པའི་ཁུ་ཐུར་ག་གེ་མ་དྲན་པ་བྱས། སྒོ་མང་གང་ག་རྒྱབ་བྱས་ལྷོད་ལྷོད་བྱས་བསྡད་ཤེས་དུས་གང་ག་དྲན་ཡོད་ཉེ་རེད་ཅེས་ཁྱད་མཚར་ཤོར་ཏེ། ཁོ་སྡུག་རྟགས་དང་སྡུག་རྟགས་རེད། ཁོ་གཅིག་ཆོས་ཀྱི་བར་ཆད་ཟེར་དུ་འོ་དེ་རེད། ཐོལ་ལ་དྲན་རྒྱུ་དགོས་པ་ཡོད་པས་ཟེར། ནམ་རྒྱུན་བརྗེད་དེ་འདྲ་བ་མང་པོ་ཅིག་དཔེ་གསལ་པོ་ཞེ་པོ་དྲན་ཡོང་གི་རེད། ཁྱད་མཚར་ཞེ་པོ་ཤོར་ད། ད་དང་པོ་ང་ཚོ་གདན་དྲངས་ཁུ་ཐུར་ལ་ཁོ་སེམས་ཀྱི་ཁ་ལ་ཞེ་དྲག་ཉན་གི་ཡོད་མ། ད་གང་ཚ་གང་ཚ་ནས་སེམས་ཁོ་རང་ཁ་ལ་གང་ལ་གང་འཚམ་ཞིག་ཉན། ཁོ་བསམ་བློ་གཏོང་དུས་ཁ་ཐུག་ད་འགྲོ་ཐུབ་ཉིག་སུ་ཞིག་གོམས་འདྲིས་ཅིག་ཏིག་ཙི་ཆགས། དེ་འདྲས་ཀྱི་ཅིག་གོམས་འདྲིས་ཅིག་ག་ལ་གང་འཚམ་ཅིག་ཆགས་ཡོད་པའི་འོག་ལ་ཡང་ད་ག་རེ་བྱེད་དགོས་རེད་ཟེར་དུས་ད་ཨ་ནི་རླུང་འགྲོ་འོང་ལ་བལྟས་བྱས་ད་སྒོམ་དགོས་རེད་གསུངས་པ་ད། དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར། ད་དཔེར་ན་ང་ཚོ་ཟླ་བ་ལྔ་དྲུག་ཅིག་སྒོམ། ད་ང་ཚོ་ཨ་ནི་ཟླ་བ་ལྔ་དྲུག་དྲུག་བདུན་བསམ་བློ་བཏང་ཅིག་སེམས་ལ་ཡང་ཅིག་ཕྲན་བུ་ཅིག་འགྲོ་ཐུབ་ཡག་ཅིག་དཔེར་ན་ང་ཚོ་དགོངས་པ་བཞེས་ད། མཎྜལ་དང་པོ་ཕུལ་ཡིན་པའི་ཁུ་ཐུག་ལ་ང་ཚོ་དཀའ་ལས་ཞེ་པོ་ཅིག་བྱུང་ང་། ཡིན་པ་ཁྱེད་རང་ཚོ། དེ་ཡར་ཕུལ་དུས་ཐོག་སྒྲུབ་མི་གི་འོག་ལ་ཟ་འགྲོ་ཡིན་སོང་ཡང་ཡར་འཐེན་ཚར་ཅིག་བྱས་རྐང་པ་དེ་ཕར་ཚར་ཅིག་བཞག་བྱས། ཨ་ནི་དེའི་ཚེ་དེ་རྐང་པ་ལ་ཅིག་བརྒྱབ་དེའི་ཚེ་དེ་རྐང་པ་ལ་ཅིག་བརྒྱབ་བྱས། ཤི་ཤི་པའི་བོད་ལོག་ར་ཞིག་བཟོས་ནས། ཅིག་ཕུལ་དུས་ད་དང་པོ་ལག་པས་ཡོང་གི་ཡོད་མ་རེད། ཡང་བཀྱག་དུས་ཐོག་དེ་མར་ཟ་འགྲོ་ཉེན་གི་སོ་རེ་ཅིག་བྱས་བྱས་རྒྱུ་ནི་ཡོང་རོགས་ཅིག་ཡོད་མ་རེད། ད་ཡིན་ནའི་སྡུག་རུས་རྒྱབ་གཅིག་ཕུལ་སྡུག་རུས་རྒྱབ་གཉིས་ཕུལ་དུས་ད་ག་ཚོད་ཅིག་ནས་ཅིག་ལག་པ་ཅིག་གོམ་དུས་དུས་ཐོག་ཨ་ནི་གཞན་དག་ལྟ་ཉེན་ཅིག་གིས་བལྟས་ནས་མིག་གིས་འཁྲུལ་ཡ་ཞིག་ཕུལ་དགོས་རེད། ཚ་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 སུ་དུ་པའི་མགྱོགས་པོ་ཞེ་པོ་ཕུལ་ཕྱིན་ནས། ང་ཚོ་བར་སྐོར་མདུན་དུ་ཅིག་ལྟ་ག་རྒྱུག་ད། མིག་འཁྲུལ་ཡ་ཞིག་ཕུལ་གི་ད། མགྱོགས་པོ་ཞེ་པོ་ཞིག་ཕུལ་གི་རེད། ཁོ་བྱང་དུས་དེ་འདྲ་བྱང་རྒྱུ་འདུག་བ། ད་ང་ཚོའི་སེམས་དེ་ཅིག་ཁ་ལག་ཅིག་འཇོམས་བྱས་ཁོ་ཅིག་ལམ་ལུགས་རེ་ཅིག་ཆགས་སོང་ན་ཡག་པོ་ཞེ་པོ་ཅིག་རེད། གོམས་འདྲིས་རེ་ཅིག་ཆགས་སོང་ན་ཨ་ནི་སེམས་ཁོ་རང་ཁ་ལ་གང་ལ་གང་འཚམ་ཅིག་ཉན། དེ་འདྲས་འགྲོ་བསྡད་པའི་ཁུ་ཐུག་དེ་ད་ང་ཚོ་དཔེར་ན་ཟླ་བ་གཉིས་གསུམ་ཅིག་སྒོམ། ཨ་ནི་སེམས་ལ་གཉིད་རེ་ཅིག་ག་ལ་གང་འཚམ་ཅིག་ཐོན་བྱས། ཅིག་སྙིང་རྗེ་དེ་ཚོ་ཨོང་ཙམ་ཅིག་ཡོང་གི་ཡོད་པ་བྱས། མིག་ཆུ་ལྷུང་ལྷུང་སྒོམ་དུས་ཡང་བསམ་སྟངས་ཡོད་པ་བྱས། སྔ་མ་རྒྱ་ཡིག་ཤ་ར་བ་ཡིན་པའི་ད། ཤ་ར་བའི་དགེ་ཕྲུག་ཅིག་མལ་གྲོ་ནང་ནས་མར་འཕན་པོའི་ནང་ལ་མར་པོ་ཏོ་བའི་སྐུ་མདུན་ལ་མར་བཅར་གནང་བྱས། པོ་ཏོ་བས་བཀའ་འདྲི་གནང་བ་ད་དེའི་ཤ་ར་བ་ག་རེ་གནང་གི་འདུག་ཨོ་དེ་ཤ། ཁྱེད་རང་འདི་ག་ནས་ཡིན་པ་སོང་ང་མལ་གྲོ་གུང་དཀར་ནས་ཡིན། དེ་ཤི་ཤ་ར་བ་ག་རེ་གནང་གི་འདུག་ཟེར་དེ་ཤི་ཤ་ར་བ་ཇོ་བོས་ཕི་ནས་ཅིག་ཁོ་རང་གི་ཅིག་ཞལ་ཆས་ནང་ལ་པགས་ཅིག་བརྫིས། ཨ་ནི་པགས་དེ་ཕར་གྲོག་མོའི་ཁ་ལ་ཕར་འཁྱེར། ཨ་ནི་འབུ་ཕྲུག་མ་དེ་ག་ལ་འདུག་སྟེར་བྱས། ཨ་ནི་ཤུམ་བྱས་བཞུགས་ཀྱི་ཟེར་ནས། ཨ་ནི་གཟན་ཡང་དབུ་ལ་ཡར་བཏུམས། ཨ་ནི་ཤུམ་བྱས་འདུག་བཞུགས་ཀྱི་ཟེར། དེ་བཞིན་པོ་ཏོ་བ་ཆེན་པོ་དེ་དུས་དུའང་ཅིག་སྐུ་བགྲེས་པོར་ཆགས་བྱས། ཨ་ནི་ཅིག་ཀླད་པ་དམར་པོར་ཆགས་བྱས། དེ་འདྲས་ཀྱི་ཐོག་ནས་ཅིག་དབུ་ཞྭ་ཅིག་མཆོད་དེ་ད་ནམ་རྒྱུན་དུས་རྒྱུན་དབུ་ཞྭ་མཆོད་དེ། དེ་བཞིན་པོ་ཏོ་བ་ཆེན་པོ་ལམ་སང་དབུ་ཞྭ་དེ་མར་ཕུད་གནང་བྱས། ཐལ་མོ་ཚུར་སྦྱར་གནང་བྱས་ད་ཆོས་ཟེར་ན་ཤ་ར་བའི་ཆོས་དེ་རེད་ཟེར་ནས་སྐྱབས་ཆེ་ཆེ་འདི་གསུངས་འདུག་བ། ད་ཤ་ར་བ་དཔེ་འབུ་ཕྲུག་མ་དེ་ག་ལ་དམིགས་བྱས་སྙིང་རྗེ་སྒོམ་བྱས་བཞུགས་དགོས་ད། དེ་སྤྱན་ཆབ་ཚིག་བྱས་འདུག་བཞུགས་བསྡད་ཀྱི། ཡག་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་འདི་འདྲས་ཞིག་འགྲོ་ཐུབ་ཅིག་དགོས། ད་འདི་འདྲས་ཅིག་ཡོང་གི་འདུག་ག་ལྟ་དགོས་ད། ང་ཚོ་སྤྱན་རས་གཟིགས་ཀྱི་དགེ་ཕྲུག་རེད་བ། སྤྱན་རས་གཟིགས་དེ་བྱམས་སྙིང་རྗེའི་བདག་ཉིད་ཅན་ཡིན་ཟེར་གྱི་ཡོད་རེད་བ། ང་རང་ཚོ་ལས་འབྲས་ཀྱི་ཐོག་ནས་བསམ་བློ་བཏང་ནས་ཕལ་ཆེར་བྱམས་སྙིང་རྗེའི་སྒང་ལ་ཉམས་ལེན་སྐྱེལ་མཁན་ཡིན་ན། ང་ཚོའི་བླ་མ་རེད། ང་ཚོའི་ལུང་པ་རེད། ང་ཚོའི་མི་རྒྱུད་རེད། དེ་ཐམས་ཅད་ལོ་གང་ག་བྱམས་སྙིང་རྗེའི་མངའ་བདག་ཆགས་བསྡད་ཡོད་ཙང་དེ་འདྲས་ཀྱི་ཐོག་ནས་ཅིག་དེ་ལ་གྲུབ་འབྲས་ཐོན་ཡང་ཏོག་ཙམ་གང་མི་འགྲོ་བསམ་བསམ་རེད་ཤག་གཞན་དག་ཅིག་ལ་མ་ཡོང་གི་ཅིག་གི་སྡུག་རུས་དེ་གི་དེབ་ལས། དེ་ལ་ཏོག་ཙམ་གང་མི་འགྲོ་བསམ་ཤག་ཁོ་རའི་ལས་འབྲས་ཅིག་གི་ཐོག་ནས་བསམ་བཏང་ན། ད་ང་ཚོ་འོ་དེ་འདྲས་ཅིག་གོ་ཐུབ་དགོས་རེད། དེ་འདྲས་ཅིག་ཡོང་གི་འདུག་ག་ཅིག་ལྟོས་དང་། ཁྱིམ་ཚང་ནང་ལ་ཡོད་དུས་ཀྱང་ང་ཚོ་ཁྱི་དེ་འདྲས་བལྟས་ཏེ་གཟི་ཆང་གསོ་བསྡད་ཀྱི་ཡོད་རེད། དེ་འདྲས་ལ་ཡའི་ཕར་ཅིག་དམིགས་བྱས་ཅིག་བསམ་བློ་བཏང་བྱས་ཅིག་ཁྱི་ལ་སྤང་བསྡད་ཀྱི་བསྡད་ཀྱི། ཨ་ཙི་ད་འདི་གཅིག་པས་དལ་འབྱོར་གྱི་མི་ལུས་ཤིག་ཐོབ། རིག་པ་ཡག་པོ་བྱས། བླ་མ་བསམ་མི་ཐུབ་པ་ཅིག་སྐུ་མདུན་ལ་ཕར་བཅར་ཐུབ། ཨ་ནི་ཁོ་རང་སྐྱིད་པ་བསྟན་པ་ལ་ཕན་པ། ཨ་མོ་ཚེ་འདི་སྐྱིད་པ་ཕྱི་མ་སྐྱིད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐུབ་པ་བྱས་ན་ཞེ་པོ་ཅིག་ཡོང་གི་རེད་བསམ་བསམ། ད་ཡིན་ནའི་འདི་ཁྱི་རེད་སྙིང་རྗེ། མ་ནི་མིག་རྫི་མི་བསམ་ཁ་སྐད་ཅིག་ཡོང་གི་མ་རེད་བསམ་བསམ། ཁ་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 བསམ་བསམ། ད་དེ་འདྲའི་ཅིག་གི་ཐོག་ནས་མིག་ཆུ་ལྷུང་གཏོང་ཡག་བྱུང་ན། རྩེ་གྲ་འཁོར་བ། ཨ་མོ་ཆོས་རྩེ་གྲ་དེ་ཤེར། འོ་ད་ཁྲི་འབུམ་ཕྲག་མང་པོ་བཏང་བ་ལས་དེ་ཤེས་ཀྱི་རེད། ངས་དགོན་པ་ཅི་ཅི་མ་མ་ཅིག་ལ་ཁྲི་བརྒྱ་ཐམ་པ་བཏང་ཤོག་དགོན་པ་ཉོ་ཉོ་ཉོ་ཅིག་ལ་ཁྲི་སྟོང་ཕྲག་ཅིག་བཏང་ཤོག་ནི་ལས་དེ་འདྲས་དེ་འདྲས་ཅིག་རེད། ཁྱེད་ཀྱིས་ཧ་ལས་ཡ་ཡོད་མ་རེད། ད་དེ་འདྲས་བསམ་བཏང་ཐུབ་ན། ཉམས་ལེན་དངོས་གཞི་དེ་འདྲས་འགོ་ཚུགས་དགོས་པ་རེད། ད་དེ་ཡོང་གི་འདུག་གས་ཅིག་བལྟས། ད་དེ་ནས་གཉིད་རེ་ཅིག་ག་ལ་གང་ཚ་ཅིག་ཐོན་ཡོད་དེ་དེ་འདྲས་དངོས་གནས་དཔེ་མིག་ཆུ་ལྷུང་ལྷུང་ཅིག་ཡོང་གི་འདུག་ན། ད་ང་ཚོ་རླུང་འགྲོ་འོང་ལ་བསམ་བཏང་དགོས་རེད། རླུང་འགྲོ་འོང་ཟེར་དུས་གཞན་པ་ག་གེ་མ་འདྲ། ང་ཚོ་དེ་སྣ་ཁུང་ནང་ནས་མར་དབུགས་ཤིག་བཏང་གི་ཡོད་རེད་པ། འདི་བདག་ཉིད་བཤེས་གཉེན་ང་ཚོ་ཅིག་ཕྱིན་ཅི་ཕྱིན་པ་རེད། སྐྱེ་འཆི་སྙིང་པོ་བྲལ་བར་ཅི་ལྟར་རེད། སྤྱོད་འཇུག་གི་ཐོག་ལས་ཅིག་ཕྱིན་ཅི་ཕྱིན་པ་བྱས་ཙང་འདི། སྤྱོད་འཇུག་གི་ནང་ལས་ནང་དོན་ཟུར་དུ་ཡོད་མ་རེད། སྤྱོད་འཇུག་དང་གཅིག་པ་གཅིག་རྐྱང་རེད། ད་ཁོ་ཤོད་སྟངས་དེ་དང་དོན་ཚན་འབྲི་སྟངས་དང་མདོག་ལ་འབྲི་སྟངས་ཚོ་ཁོ་མ་འདྲ་བ་དེ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་མ་གཞི་སྤྱོད་འཇུག་ནང་ནས་ཤོད་ཡ་ད་ག་རང་རེད་ད། འདི་སྤྱོད་འཇུག་དང་གཅིག་པ་གཅིག་རྐྱང་རེད། གཅིག་རྒྱ་ཆེན་སྤྱོད་འཇུག་ཆགས་བསྡད་ཀྱི་ཡོད་རེད། གཅིག་རླབས་ཆེན་སྤྱོད་འཇུག་ཆགས་བསྡད་ཀྱི་ཡོད། དེ་འདྲའི་རིགས་ཀྱི་ཐོག་ནས་རེད་མ་གཏོགས་གཅིག་གི་དོན་དག་གཅིག་པ་རེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད་བ། ད་ང་ཚོ་འདི་སྣ་ཁུང་ནང་དབུགས་ཤིག་འདུག་ཨ། སྣ་ཁུང་ནང་དབུགས་འདི། སྡེབ་གཅིག་ལ་དབུགས་སྣ་ཁུང་གཉིས་ཀ་ལ་ནས་དོན་ཡོང་གི་མ་རེད། དཔེར་ན་ཞོགས་པས་གཡོན་མ་ནས་དོན་གྱི་འདུག་ན་དགོང་དག་གཡས་མ་ནས་དོན་གྱི་རེད། ཞོགས་པས་གཡས་མ་ནས་དོན་གྱི་འདུག་ན་དགོང་དག་གཡོན་མ་ནས་དོན་གྱི་རེད། ད་དེ་ང་ཚོ་འདུག་སེ་གཅིག་ལག་པ་དུ་གཏད་དེ་རེད་དོ། ཁོ་ཧ་གོ་གི་རེད་བ། ཨ་ནི་དབུགས་ཕར་དོན་འགྲོ་བའི་ཁ་ཐུག་དེ། སོ་སོའི་རྒྱུད་ཀྱི་བདེ་སྐྱིད་སྙན་གསུམ་བདེ་དགེ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་གའི་གང་ག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཕར་ཕྱིན་སོང་བསམ་བསམ་ད། དབུགས་ཚུར་རྔུབ་ཡོང་བའི་ཁ་ཐུག་དེ་ཚུར་འཇིབ་ཡོང་བའི་ཁ་ཐུག་དེ། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་སྡུག་བསྔལ་ནད་ན་ཚ་དཀའ་ངལ་ཆ་ཚང་ལ་ཁ་ཚུར་སླེབས་དུས་སོང་ས་དེ་འདྲའི་གི་བསམ་བློ་བཏང་བྱས། ད་ཁོ་མགྱོགས་པོ་ཞེ་པོ་ཅིག་ཡོད་རེད་བ། དེའི་བར་ལ་དེ། ཨ་ལས་སྔོན་ལ་ཏོག་ཙམ་ཅིག་སྒོམ་ཐུབ་ན་མ་གཏོགས་དབུགས་འགྲོ་འོང་ཁ་ཐུག་དེ་སླེབས་དུས་ད་ངས་ད་ཅི་བཤད་སོང་ང་། བྱང་པོར་ཅིག་ག་ལ་གང་འཚམ་ཅིག་ཆགས་ཡོད་པའི་ཁ་ཐུག་དེ། ཨ་ནི་དབུགས་འགྲོ་འོང་ལ་བསམ་བློ་བཏང་ཐུབ་ན། ཁོ་ཅིག་སྦྱངས་ཚར་དུས་ཙང་། ཡག་པོ་ཅིག་རེད། དཔེར་ན་ང་ཚོ་ཡི་གེ་ཡིན་ནའི་ལས་ལམ་སང་མགྱོགས་པོ་བྲིས་སོང་ན་དཀའ་ལས་ཁག་པོ་ཅིག་རེད་བ། ད་ག་ལ་གང་འཚམ་ཅིག་གོམས་ཐུབ་སོང་ན། ད་མགྱོགས་པོ་བྲིས་སོང་ན་ཚག་ཚག་ཚག་བྲིས་ཐུབ་ཡ་བྱུང་གི་རེད་བ། འོ་སོ་ཅིག་ད་ཨ་ནི་སྔོན་ལ་ཡང་དབུགས་འགྲོ་འོང་བསམ་བློ་མ་བཏང་བྱས་ཏོག་ཙམ་སྒོམ། གང་འཚམ་ཅིག་ནས་མྱོང་བ་ར་ཅིག་ག་ལ་གང་འཚམ་ཅིག་ཐེབས་ཀྱི་འདུག་ན། ཨ་ནི་དབུགས་འགྲོ་འོང་སྒང་ལ་བསམ་བཏང་བྱས་བྲིས། སྣ་ཁུང་སྒང་ལ་དབུགས་གཡས་གཡོན་གཉིས་ཕྱིན་བྱས་བསམ་བཏང་ནས་བྲིས་ཀྱི་རེད་བ། ཕར་འགྲོ་དུས་དུའང་ཅིག་འོད་ཟེར་དཀར་པོ་དེ་འདྲ་གི་རྣམ་པ་བྱས་བྱས་སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་སྟེང་དུ་ཕར་ཕོག་འགྲོ་དུས། ལུས་ཀྱི་ནད་ན་ཚ་དཀའ་ངལ། ཅིག་མིག་ཀྱོག་ཀྱོག་འདྲ་དང་རྐང་པ་ཀྱོག་ཀྱོག་འདྲ་དང་རྐང་པ་ན་ཡག་སོགས་དེ་ཚོ་གང་ག་ཕར་དྲག་སོང་ས། ད་དཔེ་ལུས་དེ་དཔེ་རྡོ་རྗེའི་ལུས་ནང་བཞིན། དཔེ་མི་སྲིད་སྤུས་དག་པོ་ཆགས་སོང་ས། ད་སེམས་ལ་འདུག་སེ་ཕར་ཕོག་དུས་དུས་ཉོན་མོངས་ཅིག་མ་རིག་མུན་པ། ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་གཙོ་བོ་གཙོ་བོ་དེ་རང་གཅེས་པར་འཛིན་པའི་གཅེས་འཛིན། འདི་དཔེ་ཤུལ་མེད་ཁུར་བཟོས་སོང་བསམ་ས། ང་ཚོ་དཔེར་ན་གློག་དེ་འདུག་ཁྲག་འཐེན་པ་དང་ནག་ཁུང་དེ་གའི་གར་སོང་ཆ་མེད་ཆགས་འགྲོ་འདུག་ག་འོ་དེ་འདྲ་ནང་བཞིན་ཆགས་སོང་བསམ་ས། ད་ཚུར་འདུག་སེ་རྔུབ་ཡོང་བའི་ཁ་ཐུག་ལ་ཡང་། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཨ་ནི་ཉེས་པ་རང་གཅེས་པར་འཛིན་པའི་གཅེས་འཛིན་རེད། འདོད་ཆགས་རེད། ཕྲག་དོག་རེད། སེར་སྣ་རེད། དེ་འདྲའི་འདྲ་མ་འདྲ་གང་ག་ཚུར་འཐེན་སོང་ས། ལུས་ཀྱི་ན་ཚ་གཅིག་འདྲ་མ་འདྲ། ད་ང་ཚོ་གཅིག་ཕོ་བ་ན་ཚ་ཡོང་གི་རེད། ཊི་བི་ན་ཚ་ཡོང་གི་རེད། འདྲ་མ་འདྲ་མང་པོ་ཞིག་འདུག་བ། ད་ན་ཚ་འདྲ་མ་འདྲ་མང་པོ་ཞིག་ཡོད་རེད་བ། དེ་གའི་གང་ཚུར་སླེབས་སོང་ས། དེ་གའི་བསམ་སྟངས་བཤད་ན་ཏག་ཏག་བཤད་དེ་ཡོད་རེད། ད་གཞུག་གུ་དེ་གོམ་པ་འོག་ཏུ་སླེབས་བསྡད་པའི་ཁ་ཐུག་དེ་དབུགས་འགྲོ་འོང་ལ་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ད། ད་དེ་ནས་ང་ཚོ་ཁའི་ནང་ནས་དབུགས་བཏང་གི་ཡོད་རེད་བ། ཁ་ལ་བསམ་བཏང་ནས་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་སྣ་ཁུང་ལ་བསམ་བཏང་དགོས་ཡ་ཅང་ཡོད་མ་རེད། ཨ་ནི་སེམས་ཅན་ཐམས་ཅད་ད་ལྟ་ཁྱེད་རང་རྣམ་པ་བཞུགས་པ་ནང་བཞིན་ནས་འོ་འདུག་སེམས་ཅན་ཐམས་ཅད་སོ་སོའི་མདུན་ལ་ཡང་ཐད་རོགས་ཀྱིས་བསྡད་ཤེས་པའི་བཟོ་བྱས། སོ་སོ་དེའི་མདུན་བསྡད་ཡོད་པའི་བཟོ་བསམ་བཏང་། ཨ་ནི་སོ་སོའི་སྣ་ཁུང་ནང་ནས་དབུགས་འདུག་སེ་ཕར་ཕྱིན་པ་དེ་དུས་ཉིད་དུ་འོད་ཟེར་དཀར་པོ་དེ་སེམས་ཅན་ཐམས་ཅད་ཀྱི་སྟེང་དུ་ཕར་ཕོག་སོང་བསམ་བཏང་། ཚུར་རྔུབ་པ་དེ་དུས་ཉིད་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ག་ཚུར་སོ་སོའི་རྒྱུད་ལ་ཚུར་སླེབས་སོང་ས། ད་འདིར་ད་ཚོགས་བསགས་ཡ་ཨང་ཀི་དང་པོ། འོ་ད་དགོན་པ་སྟོང་ཕྲག་མང་པོ་བཞག་མཆོད་རྟེན་སྟོང་ཕྲག་མང་པོ་བཞག་པ་ལས་དེ་འདྲའི་ཚར་རེ་བསམ་བཏང་པ་ཡིན་ན་དེ་ཡག་གི་རེད། ནད་པ་དེ་འདྲ་ལུས་པོ་དེ་འདྲས་ཅིག་དེ་འདྲས་ཡིན་ན་ལ་དེ་འདྲས་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད་པ། སངས་དྲག་གི་རེ་བ་ཡོད་ད། ཨ་ནི་ང་ཚོ་དེ་འདྲས་བསམ་བློ་ཅི་མེད་པ་བྱས་རེ་བ་བཅོལ་ས་གང་ག་སྨན་རྐྱང་རྐྱང་ལ་བཅོལ་བྱས་བསྡད། སྨན་གྱིས་མ་ཕན་པའི་ཁ་ཐུག་སླེབས་དུས་ད་ཨ་ནི་ཡིད་ཐང་ཆད་བསྡད་ཀྱི་འདུག་བ། སྨན་ཁང་འདི་ག་རུ་མི་ཚེ་བསྟེན་པ་དེ་ཕན་མ་བྱུང་ལ་ཟེར་ག་བྱས། སྨན་གཅིག་པོ་གི་ཅང་མ་རེད་པ། ན་ཡག་གི་རྒྱུ་མཚན་དེ་སྨན་གཅིག་པོ་གི་ཐོག་ནས་ཡིན་ན་ད་ཁོ་གཅིག་རེད་དེ། ན་ཡག་ལ་ལས་འདྲ་མ་འདྲ་འདུག་ན་ཡག་གི་རྒྱུ་མཚན་ལ་ཡ་ཕྱོགས་འདུག་ག་ཁ་གཏད་འདྲ་མ་འདྲ་ལ་བཅག་པ་རེད་མ་གཏོགས་གཅིག་གི་ཡོང་ཡ་མི་འདུག་ག་ད། འོ་ད་དེ་འདྲའི་བསམ་བློ་ཞིག་གཏོང་དང་ཨ་ལེ། འོ་རླུང་ལ་སྐྱོན་ཤོག་གསུངས། ད་ང་ཚོ་དབུགས་ལ་བསམ་བཏང་ནས་འགྲིག་གི་རེད་བ། ང་ཚོ་ཁའི་ནང་ནས་མར་བཏང་དུས་དབུགས་ཡོད་རེད་བ། དབུགས་ཚུར་རྔུབ་ཡོང་དུས་ཚུར་འཇིབ་ཡོང་དུས། དབུགས་ཚུར་འཇིབ་ཡོང་པའི་ཁ་ཐུག་ལ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་སྡུག་བསྔལ་ཡོངས་སུ་རྫོགས་པ་ཁ་ཆག་ན་རེ། ནད་ན་ཚ་གྱོད་ཁ་མཆུ། ལམ་འགྲོ་མ་རྒྱུག་པ། ད་ང་ན་སྐྱོན་གྱི་རིགས་མཐའ་དག་ལ་གང་ག་ཚུར་སླེབས་སོང་ས་བསམ་བཏང་། དབུགས་འདུག་སེ་ཕར་བཏང་འགྲོ་བའི་ཁ་ཐུག་དེ་རང་གི་རྒྱུད་ཀྱི་དགེ་རྩ་ལོངས་སྤྱོད་ལོ་གང་ག་ཕར་བཏང་ཤོག་བསམ་དེ་འདྲ་བསམ་བཏང་དགོས་རེད་ད། ད་དེ་འདྲའི་ཅིག་སྒོམ་ཐུབ་པ་བྱེད་ད། ད་དེ་མང་ཤོས་ལ་ཡང་21་བསམ་བཏང་དགོས་ད། ཕར་གཏོང་ཡག་དེ་དང་ཚུར་རྔུབ་ཡག་དེ་གཅིག་ལ་བརྩིས། དེ་ལ་ཁུག་པ་གཅིག་ཟེར། ཁུག་པ་ཟེར་དུས་ཆར་ད། རྐྱང་པ་ཟེར་དུས་ཡ་ཟེར་གྱི་ཡོད་རེད་པ། ཁུག་པ་ཟེར་དུས་ཆར་རེད། ད་ད་དུང་ང་ཚོ་ཤེས་པ་བྱེད་དགོས་རེད། ཁུག་པ་ཟེར་དུས་ཡི་གེ་རེད། ང་ཚོ་བོད་པའི་སྐད་རེད་ད། ཁུག་པ་ཟེར་དུས་ཆར་རེད། ཆ་གཅིག་ལ་གཅིག་བརྩིས། དཔེར་ན་ད་ལྟ་འདུག་བསྡད་ཞིག་པ་ཁ་ཐུག་ལ་ཡང་དབུགས་འདུག་སེ་ཕར་བཏང་དགོས་རེད་པ། ད་ཨ་ནི་སྔོན་ལ་ཡང་དབུགས་བཏང་ཡག་དང་བསམ་བློ་བཏང་ཡག་གཉིས་པོ་དེ་ཏག་ཏག་བསྡད་ཀྱི་མ་རེད། དབུགས་བཏང་ཡག་དེ་ཕལ་ཆེར་སྔོན་ལ་འགྲོ་མདོག་ཁ་པོ་རེད། བསམ་བློ་དེ་གཞུག་གུ་ལ་བསྡད་ཀྱི་འདུག་པ། ང་ཚོ་ད་ལྟ་གོམས་གཤིས་ཡོད་མ་རེད། གང་འཚམ་ཅིག་ནས་ཞེ་པོ་ཅིག་གོམས་བསྡད་པའི་ཁ་ཐུག་དེ་སླེབས་དུས་དང་བསམ་བློ་བཏང་ཡག་དེ་སྔོན་ལ་ཅིག་དབུགས་བཏང་ཡག་དེ་གཞུག་གུ་སླེབས་ཀྱི་རེད། གོམས་པ་ཤུགས་སུ་སླེབས་དུས་དེ་ཞེ་པོ་ཅིག་ཡོད་ད། དཔེར་ན་ང་ཚོ་ལམ་རིམ་ཆེན་མོ་ཚོ་ལ་ཡོང་དུས་དུ་ཤོག་གུ་ཁ་ཤས་ཅིག་གིས་མ་གཏོགས་500་ཟིན་གྱི་འདུག་ག་ཤོག་གུ་400་70་ག་ཚད་ན་ཅིག་ཡོད་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་སྒོམ་ཡོང་དུས་ད་ལྟ་དེ་འདྲས་ཀྱི་ཅིག་ཆུ་ཚོད་སྐར་མ་གཅིག་ནང་ལ་སྒོམ་ཐུབ་ཡག་དེ་ག་བ་ག་བ། ཉི་མ་མང་པོ་ལོ་མང་པོ་སྒོམ་གྱི་ནི་མ་གཏོགས་དཀའ་ལས་ཁག་པོ་རེད་པ། གང་འཚམ་ཅིག་ནས་ཅིག་གོམས་ཡོང་དུས་དུ་རྐང་པ་ཡ་གཅིག་དེ་ཡབ་དེའི་སྒང་ལ་བཞག་རྐང་པ་ཡ་གཅིག་དེ་ད་འདུག་སེ་ཕར་ཞོན་ག་འགྲོ་བའི་ཁ་ཐུག་སླེབས་དུས་དུ་དེ་འདྲས་ཀྱི་དུས་ཚོད་གཅིག་ནང་ལ་ཡང་ལམ་རིམ་ཆེན་མོ་ཆ་ཚང་ཅིག་སྒོམ་ཐུབ་ཀྱི་ཡོད་ཟེར་གྱི་རེད་པ། གོམས་ཆ་ཞེ་པོ་ཅིག་སླེབས་དུས་ཞེ་པོ་ཅིག་ཡོད་ད། ཞེ་པོ་ཅིག་ཡོད་ད། ཨ་ནི་ང་ཚོ་སྐད་ཆ་མང་པོ་བཤད་དུས་འདི་འདྲ་རེད་དོ། ཁ་ཆག་ཐག་པོ་ཞེ་པོ་ཆགས། གོམས་པ་ཞེ་པོ་ཅིག་སླེབས་དུས་དུ་རྟགས་གསལ་ཞེ་པོ་གཏོང་མྱོང་ཡོད་བཤད། ཅིག་ཁ་ཆག་ལ་ཨ་ཅག་ལ་ཅིག་སླེབས་དུས་དུ་ཏག་ཏག་ཏག་ ཏག་སེ་དཔེར་ན་གཅིག་ལབ་ཐུབ་མཁན་ཅིག་རེད་པ། ད་ད་ལྟ་བྱང་པོ་རང་མེད་བསྡད་པའི་ཁུག་ཏུ་གཅིག་ལབ་ཡང་བསམ་བློ་ཅིག་བཏང་ཡང་གཅིག་ལབ་ཡང་བསམ་བློ་ཅིག་བཏང་། ཅིག་ཨ་ལས་དཔེ་ཅིག་མགྱོགས་མགྱོགས་མ་མཐོང་མཁན་གྱི་བཟོ་ཅིག་ཁོ་མགྱོགས་ཚད་དེ་རྒྱུན་ནས་མེད་དུ་འགྱོ་བཟོ་ཅིག་ད་ད་ལྟ་ང་ཚོ་གོམས་པ་ཅིག་ཆགས་ཡོང་བའི་ཁུག་ཏུ་ལས་དུས་ཨ་ནི་འོག་རླུང་འགྲོ་འོང་ལ་སྐྱེ་དགོས་ཅིག་འོ་ད་དེ་སྲིད་དེ་ཡོད་ད། ད་འདི་ཁུག་པ་21་བསམ་དང་ཕར་ཕྱིན་པ་དེ་དང་ཚུར་རྔུབ་པ་གཉིས་པོ་དེ་གཅིག་ལ་བརྩིས། འདི་ཕྲེང་བ་འདི་ལ་མ་ཉར་ཨ་ནི་གཞན་པ་ཁ་སྐད་ཅིག་དགོས་མ་རེད་ད། དེའི་མདུན་ལ་འདར་དགོས་མ་རེད། དྲིལ་བུ་དགོས་མ་རེད། གཏོར་མ་བཞེངས་དགོས་མ་རེད། ཁ་སྐད་ཅིག་ད་ཆོས་འདི་བྱེད་བདེ་བོ། རླབས་ཆེན་པོ། ཨ་མོ་ད་འདི་ཞེ་པོ་ཅིག་རེད། ཆ་རྐྱེན་ཡོད་མཁན་ཅིག་གིས་བྱེད་ཐུབ་ཀྱི་རེད། ཆ་རྐྱེན་མེད་མཁན་ཅིག་གིས་བྱེད་ཐུབ། དེ་ལ་སྐུ་ཞབས་དེ་འདྲའི་བཞུགས་དགོས་མ་རེད། མཆོད་པ་བཞེངས་དགོས་མ་རེད། ཁ་སྐད་སྐུ་ཡོན་སྤྲོད་དགོས་མ་རེད། ཁ་སྐད་ཅིག་བྱེད་དགོས་མ་རེད། ཆོས་ཁག་ཅིག་ཞབས་བརྟན་རིགས་ཁག་ཅིག་ལ་ཡང་མཆོད་པ་བཞེངས་ན་མ་གཏོགས་བྱེད་ཡ་མི་འདུག་ག་སྐུ་ཞབས་དང་ཆོས་ལ་སོགས་དེ་འདྲའི་ཞུ་ནི་མ་གཏོགས་བྱེད་ཡ་མི་འདུག་ག་ད་འདི་སོ་སོ་ཕར་བསམ་བཏང་ཤག་ད་རེས་འགྲིག་འདུག་ག་ཞེ་པོ་ཅིག་ད། བསླབ་ནི་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ཚོགས་བསགས་སྒྲིབ་སྦྱང་དེ་འོ་དེ་འདྲའི་ཅིག་གི་ཐོག་ནས་འགྲོ་ཐུབ་ཀྱི་འདུག་གས་ཅིག་ལྟོས་ད། ཨ་ནི་ཡང་སོ་སོས་ཅིག་དད་པ་དག་སྣང་ཤུགས་ཆེན་པོ་བྱེད་འདོད་ཟེར། སྙིང་ཁུང་རུས་པ་རང་གི་གཏིང་ནས་བྱེད་འདོད་ཟེར་བླ་མ་དེ་འདྲ་ཡོད་ན། ད་ང་ཚོ་ནམ་རྒྱུན་རྩ་བའི་བླ་མ་ནས་ཟེར་གྱི་ཡོད་རེད། རྩ་བའི་བླ་མ་ཟེར་ཡ་ཅིག་འདུག་ག་རྩ་བ་ཟེར་ཡ་འདུག་ག་དེའི་ཚིག་དེ་ཡང་ག་ས་ག་ལ་བེད་སྤྱོད་གཏང་རྒྱུ་ཡོད་མ་རེད། དེའི་ཚིག་དེ་ལ་ཡང་རིན་ཐང་རེ་ཅིག་དང་། ཚིག་དེ་ལ་ལྗིད་ཁོག་རེ་ཅིག་ཏོག་ཙམ་བརྩི་དགོས་རེད་ད། མ་རྩ་རྩའི་གང་ག་རྩ་བའི་བླ་མ་ཟེར་ལབ་ཀྱང་དེ་ཡང་ཆོག་ཟེར་གྱི་ཡོད་མ་རེད། རྩ་བའི་བླ་མ་ཟེར་དུས་ད་དཔེར་ན་ང་ཚོ་འདྲ་པོ་དེ་ལ་ཆ་མཚོན་པ་ཡིན་ན་དཔེ་ཆ་ནི་མང་པོ་ཡོད་རེད། དགེ་རྒན་མང་པོ་ཞེ་དྲག་ཡོད་རེད། རེད་དེ་སོ་སོའི་སེམས་ཀྱི་ནང་ལ་ཡང་འགྱུར་བ་ཆེ་ཤོས་བཏང་ཡོད་ནི། ཤུགས་རྐྱེན་ཆེ་ཤོས་དེ་ནི། སེམས་ལ་བབས་ཆེ་ཤོས། འོ་འདི་འདྲའི་ཅིག་གི་བཀའ་མོལ་དེ་སུས་གསུང་གི་འདུག་ནས་དེ་སོ་སོའི་རྩ་བའི་བླ་མ་རེད། སྤྱི་ཚོགས་སྒང་ལ་དེ་སྐད་གྲགས་ཡོད་ནས་ཡོད་མེད་ནས་མེད་ག་རེ་ཡིན་ནའི་ཡིན། སྐྱེས་བུ་དམ་པ་རེད་ཟེར་གྱི་ཡོད་ནའི་ཡིན། སྐྱེས་བུ་ཕལ་པ་རེད་ཟེར་གྱི་ཡོད་ནའི་ཡིན། དགོན་པ་ཆེན་པོ་ཅིག་གི་བླ་མ་ཡིན་ནའི་ཡིན། དགོན་པ་ཆུང་ཅིག་གི་བླ་མ་ཡིན་ནའི་ཡིན། ག་རེ་ཡིན་ནའི་ཡིན། སྤྱི་ཚོགས་སྒང་བླ་མའི་རྐུབ་བཀྱག་ཡོད་ནའི་འདྲ་མེད་ནའི་འདྲ། སོ་སོའི་སེམས་ཀྱི་ནང་ལ་མ་འདི་མ་བཤད་འདོད་ད་དངོས་གནས་དཔེ་ཆ་ཞེ་པོ་ཅིག་སེམས་ལ་ཁུར་པོ་དང་ཐེ་པོ་ཅིག་བཤད་དགོས་འདུག་ན་འོ་དེ་ལ་རྩ་བའི་བླ་མ་ཟེར་ལབ་དགོས། སེམས་ལ་འགྱུར་བཅོས་གཏོང་མཁན་དེ་ལ་ཡང་རྩ་བའི་བླ་མ་ཟེར། དཔེར་ན་ང་འདྲ་པོ་ལྟ་བུ་ཞིག་ལ་ཡང་ད་ངས་རྩ་བའི་བླ་མ་ཟེར་ནས་སེམས་ལ་འགྱུར་བཅོས་དེ་རྩ་བ་ཉིད་ནས་ཐེབས་ཡོད་མ་རེད། རྩ་བ་ཉིད་ནས་ཐེབས་ཡོད་མ་རེད། དངོས་གནས་དཔེ་བོང་གུ་བོང་རྐྱང་ལ་ཐེབས་དུ་ཡོད་མ་རེད། རྩ་བའི་བླ་མ་རྣམ་པ་གཉིས་ལ་ངོས་འཛིན་བྱས་མ་གཏོགས་དགེ་རྒན་ཡོད་ཚད་ལ་རང་ངས་རྩ་བའི་བླ་མ་ཟེར་ལབ་ཀྱི་ཡོད་མ་རེད་ད། དེ་བེད་སྤྱོད་གང་ག་ཅང་གཏང་རྒྱུ་ཡོད་མ་རེད། ཐོབ་སྐད་ཅང་མ་རེད། མགོ་རིལ་རིལ་ཡོད་ཚད་ལོ་དང་དམར་དམར་རྩེ་རྩེ་ཡོད་ཚད་ལོ་གང་ག་རྩ་བའི་བླ་མ་ཟེར་གྱི་དེ་ནས་དེ་ཁྱད་མཚར་རེད་བ་ཡ། རྩ་བའི་བླ་མ་དེ་གོས་ལོག་རྫིག་ལོས་དང་ཁྲི་མཐོ་དམན་དང་མོ་ཊ་རྫིག་ལོས་ལྟ་གི་དེ་མི་འདུག་གོ་ལོག་རེད་བ། འོ་ད་དེ་ལྟར་རྩ་བའི་བླ་མ་ཡིན་པ་འདྲ་མིག་ཤེལ་ནག་པོ་བརྒྱབ་བཞག་ཁྲི་རྫིག་པོ་ཞེ་པོ་ཅིག་འདུག་མོ་ཊ་ཁོ་ར་ལ་ཁྲི་བརྒྱ་ལྷག་ཙམ་འགྲོ་གི་ཟིན་སོང་། དེ་འདྲ་ལབ་ཀྱི་དེ་ནི་བླ་མའི་སྐྱོན་བཤད་ཀྱི་ཡོད་རེད། བླ་མའི་ཡོན་ཏན་བཤད་ཀྱི་ཡོད་རེད་ད། བླ་མ་དེ་རྒྱུ་ཆེན་པོ་རེད་ཟེར་གྱི་ཡོད་རེད། བླ་མ་དེ་སྐུ་ཡོན་ཆེན་པོ་རེད་ཟེར་གྱི་ཡོད་རེད། ག་རེ་བཤད་ཀྱི་ཡོད་ད་ང་ཚོ་ཤེས་ཀྱི་མི་འདུག་བ། སྔ་མོ་ཁམས་པ་གཅིག་གིས་གཅིག་ལབ་ས་དེ་དངོས་གནས་རེད། ང་ཚོ་ཁམས་པའི་གཏམ་དཔེ་ནང་ལ་ཡོད་བ། བསྟོད་མི་ཤེས་གཅིག་གིས་བསྟོད་ལེ་བཀྲ་ས་དེ་རེད་ད་ཁམས་པས། ད་བླ་མ་དེ་ལ་གཅིག་ཡོད་སུ་ཤར་བ། བླ་མ་དེ་ལ་གཅིག་ཡོད་སུ་གཅིག་ཡོད་སུ་རྒྱུ་ནོམ་པ་ཆགས། བུ་དཔའ་བོ་མང་ང་། རྟ་གོ་མཚོན་བཞེས་པ། འོ་ད་དེ་རེད་ལབ་ཀྱི་དེ་ནས་ཨ་ནི་གོ་ལོག་རེད་བ། བླ་མ་དེ་གཅིག་ཡོད་གཅིག་ཡོད་ཨ་མོ་བླ་མ་དེ་ལ་རྒྱུ་ཆགས་ཤོར། རྒྱུ་ཆེན་རྒྱུ་ཆེན། བླ་མ་དེའི་འོག་ལ་ཡང་དཔའ་རྟུལ་མང་ང་ཅིག་ཡོད་རེད། ཁོ་ར་དེ་རེད། ཨ་མོ་ད་དོན་ཚོ་རྒྱག་རེས་ཅིག་རྒྱག་དགོས་བྱུང་ན་ང་རང་མ་ཞེ་པོ་དེ་འདྲ་ཡོད་རེད། དེ་འདྲ་ཅིག་ལབ། ཨ་ནི་བླ་མ་དེ་ལ་མེ་མདའ་ཡོད་རེད། བླ་མ་དེ་ལ་གྲི་ཡོད་རེད་ཟེར་སུ་ལབ་ཀྱི་བསྡད་ན། ད་བླ་མ་རེད་ཟེར་གྱི་འདུག་ཇག་དཔོན་རེད་ཟེར་གྱི་འདུག་ཟེར་ཡག་པོ་བྱེད་པ་བལྟས་འདུག་ད། ས་ང་ཚོ་འདིའི་ཚིག་རྩ་བའི་བླ་མ་ཟེར་འདི་ཁྱེད་རང་རྣམ་པས་ཅིག་གོ་ཚོད་པ་གནང་ཤོག་ཨ། འདི་གང་ལ་བེད་སྤྱོད་གཏང་རྒྱུ་མ་རེད་ད། ཚིག་འདི་ཡང་ཚིག་འདི་ལ་རིན་ཐང་ཏིག་ཙི་བརྩི་དགོས་རེད། རིན་ཐང་ཏིག་ཙི་བརྩི་དགོས། དེ་རིང་ཁ་སང་ང་ཚོ་ཅིག་རྩོམ་རྒྱབ་ཡོང་དུས་ད་གང་གས་ཅིག་ལབ་ཀྱི་བསྡད་ཀྱི་འདུག་ཨ། རྩོམ་གྱི་ནང་ལ་ཡང་ད་རྩ་བའི་བླ་མ་ཟེར་དེ་ག་ས་ག་ལ་བེད་སྤྱོད་བཏང་བཞག་དགོས་ལ། ད་སེམས་ལ་འགྱུར་བ་ཆེ་ཤོས་བཏང་མཁན་ཞིག་འདུག་ན་དཔེར་ན་བླ་མ་ཨ་ཅོ་ཅོ་བ་ཆ་བཞག་ན་ལས་སོ་སོའི་སེམས་ནང་ལ་ཡང་བླ་མ་འདིས་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གི་འདུག་ན་སོ་སོའི་ངོས་ནས་འོ་འདི་རྩ་བའི་བླ་མ་རེད་ད། སེམས་ལ་འགུལ་སྐྱོད་ཤུགས་ཆེ་ཤོས་གཏོང་མཁན་དེ། དེ་བླ་མ་གང་གས་དེ་འདྲ་ཡང་ཡོང་སྲིད་ཀྱི་མ་རེད། ལས་འབྲས་རེད་ག་ས་ག་ལ་ཐུག་གི་ཡོད་རེད། དཔེར་ན་སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་མ་ཐུབ་དེ་ནས་ཁག་ཅིག་རྗེ་བཙུན་འཇམ་དཔལ་དབྱངས་ལ་རྩིས་སྤྲད་ཀྱི་འདུག་ག་ང་དང་ལས་འབྲེལ་མི་འདུག་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཕར་རྩིས་སྤྲད་ཞུ། རྗེ་བཙུན་འཇམ་དཔལ་དབྱངས་སྐུ་ཉིན་མོ་གཅིག་གི་སྒོ་ཤུགས་ལ་ཏག་ཏག་བཟོས་བཞུགས་འདུག་ག་རྗེ་བཙུན་འཇམ་དཔལ་དབྱངས་དང་གཅིག་ཀུན་ཏུ་བཟང་པོ་ལ་སོགས་པ་གཞན་དག་གིས་གླགས་མ་ཁྱེར་དེ་འདྲ་ཁག་ཅིག་ཡང་རྒྱལ་ཚབ་མི་ཕམ་དབོན་པོ་ལ་ཚུར་རྩིས་སྤྲད་ཡ་དེ་འདྲ་ཡོང་གི་འདུག་ག་དེ་ང་དང་ལས་འབྲེལ་མི་འདུག་ངས་ཟླ་བ་གཉིས་གསུམ་གྱི་ཁོ་བཟོ་ལྟ་བཟོ་ཡ་རྩིས་བཏང་པ་དེ་ཁོ་བཟོ་ལྟ་ཁྱོན་ནས་ཐུབ་ཀྱི་མི་འདུག་སྐྱེས་ཐུབ་ཀྱི་མི་འདུག་ད་ཁོ་ཁྱེད་རང་དང་ལས་འབྲེལ་ཡོད་ཟེར་ཞིང་ཡང་རྗེ་བཙུན་བྱམས་མགོན་གྱིས་ཅིག་གསུངས་ཤོག་དུས་ཉི་མ་སྐོར་དྲུག་ཅུ་ནང་ཁོ་དེ་བཟོ་ལྟ་བཟོས་བཞུགས་འདུག་ག་དེ་འདྲ་ཡོད། དེ་ང་ཚོ་སེམས་ལ་ཞོག་ཤོག་ཨ། འདི་ཅིག་ཡིད་ཁྱེད་མ་གནང་ཞིག་ད་འདི་འདྲ་ཅིག་ཡོང་གི་འདུག་ག་ཅིག་ལྟོས་ད། ད་དེ་ང་ཚོ་ཨེ་འདྲ་ད། 21་བསམ་བློ་བཏང་དགོས་ས་ཤར་བ། 21་བསམ་བློ་བཏང་ཚར་སོང་ཡང་དེ་ནས་ཡང་རྩ་གཉིས་རྩ་གསུམ་རྩ་བཞི་བྱས་ནས་བཏང་གི་མ་བསྡད་པ་བྱས། ཡང་དེ་ནས་ཡང་གཅིག་གཉིས་ནས་ཡར་བརྩི་དགོས་རེད། ད་དེ་ནས་ཡང་རྩ་གཉིས་རྩ་གསུམ་རྩ་བཞི་ཟེར་བསམ་བཏང་དོན་གྱིས་ཨ་ལས་དང་པོ་དེ་ཡར་ཁྲུས་རེ་བྱས་ད་དཔེ་ཙོག་ཙོག་བྱས་སྡོད་ཁ་ཤོར་བ་ཀྲོང་ཀྲོང་བྱས་བསྡད་བྱས། ཨེ་ནི་རྒྱུག་པ་ལངས་ཤིག་ལས་སུ་བྱས་བསྡད་རོགས་དེ་ནི་འདྲེར་བྱས་བསྡད་བྱས། དེ་ནས་ཡང་རྩ་གཉིས་རྩ་གསུམ་རྩ་བཞི་རྩ་ལྔ་རྩ་དྲུག་སོགས་བྱས་ནས་གང་འཚམ་ཅིག་ནས་རྒྱུ་ནི་ཡོད་མ་རེད། གང་འཚམ་ཅིག་ནས་དཔེ་ཆ་དེ་དེ་བ་དེ་ལས་ཁ་ཆུ་དེ་གི་དེའི་སྒང་ནས་མར་བཤལ། ཨ་ནི་ཟོར། ཟོར། ད་མི་ནི་མི་ཕྱི་ལོགས་ནས་བལྟས་ཞུ་ནས་མི་ཁྱེད་རང་མི་མཚམས་བསྡམས་ཤོར་ཟེར་དུས་སྐད་གྲགས་ཞེ་པོ་ཅིག་རེད་པ། མི་གཞན་དག་ད་ཧ་ཅང་གོ་མ་ཐུབ། སོ་སོས་ཧ་གོ་སོང་ཁྱེད་རང་གི་ནང་མི་རྒྱལ་པོ་ཤོར་གི་རེད་པ། ད་ཡིན་ན་མཚམས་བསྡམས་བསྡད་ཟེར་གི་རེད་པ། ཟེར་ན་ད་འདི་གཙོ་དེ་རེད་ད། རྩ་1་བར་དུ་བསམ་བློ་བཏང་རྩ་གཉིས་རྩ་གསུམ་ལ་ཡང་བསམ་བློ་མ་བཏང་བྱས་པ་རྩ་གཉིས་རྩ་གསུམ་ལ་བསམ་བློ་བཏང་གི་དེ་ནི་བྱིང་བ་སླེབས་ཡོང་གི་རེད། བྱིང་བ་ཟེར་དུས་ག་རེ་ཟེར་དུས་གཉིད་དང་སེམས་བྱུང་ཉོབ་ཏོ། སྐབས་རེ་སྐབས་རེ་ང་ཚོ་གཅིག་གི་སེམས་སིལ་བུར་ཕྱིན་མེད་པ་བྱས་ཉབ་པེ་ཉོབ་པེ་བྱས་དྲན་རྒྱུ་བསམ་རྒྱུ་ཟེར་གང་ཡང་མེད་པའི་བཟོ་བྱས་སྡོད་ཡག་ཅིག་གཅིག་ཡོང་གི་འདུག་བ། དཔེ་བྱིང་དེ་ལས་བཟོ་བྱས་ཚོད་ལ་མ་ཚོད་ལ་ཅིག་གཅིག་དོ་བ་ལ་ཅིག་ཞུ་ཞུ་ཞུ་དུས་ཅི་ཏོ་དུས་ཚོད་ཟེར་གང་ཡང་མེད་དེ་མི་སྲིད། འོ་དེ་འདྲས་གཅིག་སླེབས་ཡོང་གི་རེད། ད་ཡང་21་སླེབས་ཚར་སོང་ཡང་ཡིན་ནའི་མ་གཅིག་ནས་ཡང་བསམ་ད། ཡང་གཅིག་གཉིས་ཟེར་འདུག་བསམ་ད་བྱས། འོ་ད་འདི་དེ་ཉིད་སྔོན་ལ་སྐྱོན་པར་བྱ་ས་རེད། འོ་འདིར་ད། ད་ང་ཚོ་འདི་ཡོང་གི་འདུག་ད་དེ་ཚོ་སྒོམ་སྟངས་ཀྱི་རིམ་པ་བཤད་བསྡད་ཀྱི་ཡོད་ད། སྒོམ་སྟངས་རིམ་པ། འོ་དེ་མ་གཏོགས་ཅིག་ཡང་ད་གང་སུ་ཅིག་རྩེ་སྐོར་འགྲོ་སྟངས་དང་ཅིག་དུ་བ་ཅིག་གླིང་སྐོར་འགྲོ་སྟངས་དང་གནས་སྐོར་འགྲོ་སྟངས་དེ་དེ་བཤད་ཀྱི་ཡོད་མ་རེད་ད། ད་དངོས་གནས་ཆོས་དངོས་གནས་བྱས་ན་འདི་འདྲས་བྱེད་དགོས་རེད། ཆོས་ཡག་ཤོས། ད་དེ་བྱེད་མ་ཐུབ་ན་ཨ་ནི་འགྲོ་རྒྱུ་དགོས་དགོས་ཅིག་བྱེད་ཀྱི་རེད་བ། ཤར་ལྷོ་ནུབ་བྱང་ལ་རྒྱུག་དུས་ཉིད་ཤི། ད་ཆོས་ཡག་ཤོས་བྱེད་ཐུབ་ན་དེ་རེད། ད་དེ་བྱེད་མ་ཐུབ་ན་ཨ་ནི་ང་ཚོ་ཅི་ཞིག་ཅིག་གི་གནས་སྐོར་ཡིན་ཉོག་ཉོག་ཉོག་གི་ཅིག་ཡིན་ཟེར་ན་ཨ་ནི་ག་དུས་ཡིན་ནའི་ལས་ཅིག་ད་རྒྱུག་བྱེད་སྡོད་ཡ་དེ། ཨ་ནི་གནས་སྐོར་ཟེར་ནའི་འདྲ་ཡུལ་སྐོར་ཟེར་ནའི་འདྲ་འཁྱམ་ཁ་ཟེར་ནའི་འདྲ། ད་དེ་འདྲའི་ཅིག་གང་ག་དང་དྲག་ནི་ད། ད་ང་གང་ག་མཉམ་དུ་ཡིན་ཟེར་ཡ་དེ་རེད་བ་ད། བྱས་ཙང་ང་ཚོ་ཆོས་དངོས་གནས་བྱས་ན་ད་དེ་ཅིག་ཡོང་གི་འདུག་ག་ཅིག་ལྟོས་ཨ། ལྷག་པར་དུ་ང་ཚོ་ཅིག་སྐུ་ཞབས་ལགས་ཚོ་དང་ཆོས་ལགས་ཚོ་ཅིག་གནང་དགོས་ཡོད་དུས་ཚོད་ཏོག་ཙམ་ཡོད་རེད་བ། ཁྱིམ་པ་མི་ནག་དང་མ་འདྲ་ང་ཚོ་དུས་ཚོད་ཏོག་ཙམ་ཡོད་རེད་ད། ཁོང་ཚོ་ནང་བཞིན་ཡང་ང་ཚོས་ལས་ཀ་ཤུགས་ཆེན་པོ་ཏོག་ཙམ་རང་ང་ཚོ་བྱེད་དགོས་མ་རེད། ཁོང་ཚོ་ནང་བཞིན་གྱི་དུས་ཚོད་ཅིག་མེད་དུས་སྐུ་ཞབས་ལགས་ཅིག་ནི་ཨ་ནི་སྐུ་ཞབས་ལགས་ཡག་པོ་ཡིན་པའི་རྟགས་བསྟན་གྱི་ཡོད་མ་རེད་ད། མི་ནག་ནང་བཞིན་གྱི་བྲེལ་བ་རྒྱབ་སྟེ་ནི་སྐུ་ཞབས་ལགས་ཅིག་ཡོད་ན་ད། ད་དེ་ད་ཁྱད་མཚར་རེད་ནི། ཨ་ནི་ཨ་མའི་དགེ་ཕྲུག་རང་ཆགས་རེད། རྒན་ལགས་ཀྱི་དགེ་ཕྲུག་ཆགས་ཀྱི་ཡོད་མ་རེད་ད། ཨ་མའི་དགེ་ཕྲུག་འོ་ད་དེ་རེད། ད་ང་ཚོ་ཏོག་ཙམ་ཡོང་གི་འདུག་ག་ཅིག་ལྟོས་ཤོག་སྒོམ་ཤོག་ད་ང་ཚོ་མྱོང་བ་བསགས་དགོས་ད། ཉམས་མྱོང་བསགས་དགོས་ད། ཉམས་མྱོང་མ་བསགས་པ་བྱས་པས་ཁ་བདེ་པོ་བཤད་པས་ཐོབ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 ་ཟེར་ཏེ་དེ་ཆོ་ཡོད་མ་རེད། དངོས་གནས་ཆོ་ཡོད་མ་རེད། ཉི་མ་གཅིག་ང་ཚོ་འདི་ཆོ་མེད་པ་དེ་ཧ་གོ་གི་རེད། ད་ལྟ་ང་ཚོ་བསམ་བློ་ཁྱོན་ནས་མ་བཏང་ཙང་ཧ་གོ་གི་ཡོད་མ་རེད། ད་དུང་ཞེ་པོ་ཅིག་སྐལ་བ་བཟང་པོ་དང་ཞེ་པོ་ཅིག་ཡིན་བསམ་བསམ་བྱས་བསྡད་ཤོར་བ། དངོས་གནས་ཉམས་ལེན་ལ་གཏུགས་བྱས་བསམ་བློ་བཏང་བྱས་ཅིག་འགྲོ་ཉིན་ཨ་ནི་དུས་དུས་ཅིག་ཤི་ནས་ཅིག་ཐུག་འགུར་བ་ད། ཨ་ནི་དུས་དུས་ཁྲ་དང་ཁྲ་ཐུག་དུས་ངའི་ཁྲ་འུག་པའི་མིག་ཆགས་ཟེར་དེ་དངོས་གནས་རེད། ཁྱེད་རའི་ཁྲ་ལོང་བ་ཆགས་ད། ཅིག་ཤི་བོ་ཅིག་ཡོད་དོན་དག་བྱས་ཏེ་དངོས་གནས་ཀྱི་ཉམས་ལེན་དང་ཅིག་ཤི་ས་ཁའི་ཁ་ཐུག་དེ་གནས་ཡོང་དུས་ཨ་ནི་ཕན་མ་ཐོགས་ཉིད་ཆགས་ཆེ། འོ་ད་དེ་ཅིག་ཡོང་གི་འདུག་ག་ལྟོས་ཤོག་དེ་ཉིད་སྔོན་ལ་སྐྱོན་པར་བྱ་ཟེར་དེ། འོ་ད་དེར་ད། རླུང་འགྲོ་འོང་ལ་བསམ་བཏང་བྱས་ད་ཡོང་གི་འདུག་ག་ད་དེ། ད་འདི་ཨ་ནི་ང་ཚོ་ལམ་སང་ཡོང་གི་མ་རེད། ཨ་ལས་སྔོན་ལ་ཡང་དེའི་རྟགས་དེ་ངས་ད་གིན་བཤད་ད་དེ་ཡོང་གི་འདུག་ག་ཅིག་བལྟས། དེ་བྱང་ཆེར་ཅིག་ད་ག་ལ་གང་འཚམ་འོག་ཆགས་ཡིན་པ་ག་ཏུ་ལས་འདོད་ད། ཨ་ནི་རླུང་ལ་སྐྱོན་བྱས་བསམ་བློ་གཏོང་། ད་དེ་ང་ཚོ་བླ་མ་མཆོད་པའི་ནང་ལ་ཡོད་པ་འདིར་ད། གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་ཐིག་ཅན། བྱམས་དང་སྙིང་རྗེ་ལྷག་པའི་བསམ་པ་ཡིས་ཟེར་ད། འོ་ད་དེ་རེད། རླུང་ལ་བསྐྱོན་པའི་འཕྲུལ་ཐིག་འཕྲུལ་ཐིག་ཟེར་དུས་ད་དཔེར་ན་ང་ཚོ་དཔེ་མྱུར་ཚད་མགྱོགས་པོ་ཅིག་སྐད་བཤད་དེ་ཡོད་རེད་པ། དཔེར་ན་ང་ཚོ་འདི་ནས་མ་ད་ལྟ་རྒན་རིན་པོ་ཆེ་སྐུ་ཡུལ་དུའང་མ་རྒྱལ་ཐང་དང་། ད་ག་ནང་བཞིན་གྱི་རྒན་རིན་པོ་ཆེ་སྐུ་ཡུལ་རྫ་ཡུལ་དུའང་ཡང་འགྲོ་བསྡད་ཉིན་འདྲ་ཡིན་ན། ད་ཅིག་གནམ་གྲུ་གི་ཟུར་ནས་མོ་ཊ་གི་ཟུར་ནས་དེ་འདྲའི་འཕྲུལ་ཆས་དེ་མེད་ན་ད་ཉི་མ་མང་པོ་གོམ་པ་རྒྱབ་ཅིག་འགྲོ་དགོས་པ་དེ་རེད་པ། ཁོ་འཕྲུལ་ཐིག་ཟེར་དུས་ད་མགྱོགས་ཚད་མྱུར་ལུས་འདུག་པ་དེ་རེད་ད། ད་ང་ཚོ་གོམ་པ་ཞེ་པོ་ཅིག་ཆགས་བསྡད་པའི་ཁ་ཐུག་ལས་དུས་ད། ཨ་ནི་དབུགས་འགྲོ་འོང་ལ་བསམ་བཏང་ཅིག་བསམ་བཏང་ཉིན་ཡིན་ན་ཡག་པོ་ཞེ་པོ་ཅིག་ཡོད་ད། ད་གཏོང་ལེན་རླུང་ལ་བསྐྱོན་པའི་འཕྲུལ་ཐིག་ཅིག་ཟེར་རེད། དེ་འདྲའི་གཅིག་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་བྱས་ཅིག་འགྲོ་ཉིན་ཡིན་ན། ད་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡང་ཅིག་དངོས་གནས་པའི་གནམ་གྲུ་ནང་ལ་ཕྱིན་པའི་བཟོ་ཅིག་མགྱོགས་པོ་ཞེ་པོ་ཅིག་འོ་ད་དེ་ཡོད་རེད་གསུངས་པ་རེད། དེ་ང་ཚོས་ཤེས་པ་གནང་དགོས་ད། ད་དེ་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ། ངས་ད་ཅི་ཟེར་ཡ་དེ་ད། ཨ་ནི་ཡོང་གི་མི་འདུག་ན་ཡང་སྐབས་རེ་སྐབས་རེ་ང་ཚོ་དུའང་ཅིག་ཇོ་བོ་རིན་པོ་ཆེ་སྔོན་དུས་དུའང་མཆོད་མེ་འདྲ་བྱེད་བསིལ་ཁུང་འདྲ་བྱེད་ག་དུས་ཡིན་ནའི་ལས་བསིལ་ཁུང་བྱེད་ཡག་དེ། ང་ན་གི་ང་ཚ་གི་ཟེར་འདི་མེད་པ་བྱས། མཚམས་མཚམས་ཅིག་ཉམས་ལེན་ཡག་པོ་ཡོང་ཡག་དང་ཅིག་སེམས་ལ་རྟོགས་པ་སྐྱེ་ཡག་དང་དེ་འདྲའི་གི་དོན་དག་ལ་བསིལ་ཁུང་བལྟས་བལྟས་བྱེད་ད། ཁྱད་པར་ཡོད། དེ་ཡང་ཕར་བྱེད་དུས་པ་ཁ་ཐུག་ལ་ང་གཅིག་པོ་ཟིན་སུ་འདྲ་མ་ལབ་པ་བྱས། ང་ཚོ་དེ་ཆོས་ཞུ་བ་ཡོང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ཅིག་སྐྱེ་རོགས་བྱས་ན། ང་ཚོ་སྤྱི་ཚོགས་ག་འདྲས་ཅིག་དང་ལུང་པ་ག་འདྲས་ཅིག་ནས་ནི་རྙོག་དྲ་ཅི་ཡང་དགོས་མ་རེད། ད་ལྟ་གང་གའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་བྱས། ཨ་ནི་ང་དང་ཁོ་ས་དེ་དམ་པོ་ཞེ་པོ་ཆགས་འགྲོ་བའི་ཁ་ཐུག་ལས་ཚོད་དོ། ག་བ་ཡིན་ནའི་ལས་མ་བདེ་བ་མང་པོ་ཞེ་པོ་མཐོང་ཡག་དེ་དེ་རེད་པ། དབྱེ་འབྱེད་རེ་ཅིག་ཆགས་སྡང་ཕྱོགས་རིས་རེ་ཅིག་ཕྱེ་གི་བསྡད་ནས། དེ་འདྲའི་གི་ཐོག་ནས་ཚུར་ཆགས་སྡང་ཕྱོགས་རིས་ཕྱེ་ནས་དབྱེ་འབྱེད་བཏང་ཡོང་དུས་ཕར་ལས་ཅིག་གི་དེ། དེ་འདྲའི་གི་ཐོག་ནས་འཁྲུག་པ་ཤོར་བ་འདྲ་སོང་། ད་ང་ཚོ་མིག་མཐོང་ལག་ཟིན་དུ་ཡོད་དུས་ཀྱི་དོ་ཚོ་རེད་པ། གང་གའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཅིག་སྐྱེ་རོགས་བྱས་ན་ད། ཨ་ནི་ང་ཚོ་གྲོང་པ་ཡས་མས་ལ་འཁྲུག་དགོས་མ་རེད། ལུང་པ་ནང་ལ་འཁྲུག་དགོས་མ་རེད། ཆོས་གྲོགས་ནང་མི་ཚོ་ལ་འཁྲུག་དགོས་མ་རེད། ག་གེ་འཁྲུག་དགོས་ཡ་ཡོད་མ་རེད། སྐྱིད་ཤང་རེད་ད། དེའི་ཉིན་མོ་དེ་ནས་བཟུང་སྟེ་འཛམ་བུ་གླིང་ཞི་བདེ་ཆགས་རེད། ང་ཚོ་མི་གཅིག་པུ་དེ་ནས་ལས་ཞི་བདེ་ཆགས་སོང་རེད། ཆགས་སྡང་ཕྱོགས་རིས་ཡིས་ནི་སུ་གཅིག་ལས་སྐྱིད་པ་ཅིག་མེད་བསྡད་པའི་ཁ་ཐུག་ལེན་འདུག་ད་ང་ཚོ་མི་ཚོ་དུ་མ་སྐྱིད་པ་ཨ་ཅང་ཅང་། ས་ཁའི་འབུ་སྲིན་སྲོག་ཆགས་ལས་བདེ་བ་མེད་པ་སྡོད་ཡ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡོང་གི་འདུག་བ། འོ་དེ་འདྲ་རེད། ད་དེ་ང་ཚོ་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ། ད་དངོས་གནས་ཅིག་སྒོམ་ཏིག་ཏིག་རྒྱག་དགོས་ད་དེ་ཅིག་ལམ་ལུགས་ལ་ཏིག་ཏིག་ཆགས་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་ཅིག་ཐོས་མྱོང་ཚུལ་གོ་མྱོང་ཚུལ་དེ་འདྲའི་ཅིག་སྒང་ལ་བཏང་བྱས་མ་བཞག་བྱས། འོ་དེ་ང་ཁྲིད་མྱོང་ཡོད་ང་ཁྲིད་མྱོང་ཡོད་ཟེར། དེ་འདྲའི་ཅིག་འོ་ཅིག་སྒང་ལ་བཏང་བྱས་ན་ཆོག་ཟེར་མཁན་ཡོད་མ་རེད་ད། ད་ཁྲིད་མྱོང་ཡོད་པའི་ཕན་ཡོན་རེ་ཅིག་ཡོད་ན་རེ་ཅིག་མ་གཏོགས་ཅིག་དཔེར་ན་ང་སློབ་གྲྭར་འགྲོ་མྱོང་ཡོད་ཟེར་བ་ཙམ་གྱིས་ང་ཚོ་གཞུང་ཞབས་པའི་ཡིག་ཚད་དང་སྤུ་གུ་དེ་མི་ཚེ་གཅིག་གི་མདུན་ལམ་ཁས་ལེན་ཐུབ་ཡ་དེ་མི་འདུག་བ། སློབ་གྲྭར་འགྲོ་མྱོང་ཡོད་པ་ཙམ་གྱིས་མདུན་ལམ་ཁས་ལེན་ཐུབ་ཡ་ཡོད་མ་རེད་ད། ད་ཕ་གིའི་ནང་དེ་ནས་ཅིག་རྒན་ལགས་ཀྱིས་ཉི་མ་གཅིག་ལ་ཁྲིད་ཡ་ཉི་མ་གཉིས་ལ་ཁྲིད་ཡ་དཔེར་ན་རྒྱ་ཡིག་ཁྲིད་ཀྱི་ནས་ཁྲིད་ཨང་རྩིས་ཁྲིད་ཀྱི་ནས་དེ་དེ་ཀླད་པའི་ནང་ལ་སླེབས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། ཨ་ནི་དངོས་སུ་མི་ཚེ་གཅིག་གི་མདུན་ལམ་ ཕ་གི་གཏན་འཁེལ་སྤྲོད་པའི་ཁ་ཐུག་དེ་ད་ཏག་ཏག་ཚགས་ཚགས་ཚགས་ཕྱིན་བསྡད་ཡོད་ཅིག་ད་དགོས་ཀྱི་ཡོད་རེད། འོ་ད་དེ་རིང་ཡིག་ཚད་ཀློག་ན་དེ་ནས་བཟུང་སྟེ་ཟླ་བ་རེ་རེ་ལ་ཡང་དཔེ་ཕོགས་ཕྱིན་ནས་དཔེ་ལྷོད་ལྷོད་ཅིག་གི་ཐོག་ནས་ཅིག་ལེན་ཡག་ཡིན་རྒྱུ་ཅིག་ཆགས་ཀྱི་ཡོད་རེད་པ། དེ་དེ་གཉིས་ཀ་རྒྱག་ཐུབ་ཅིག་དགོས་ཀྱི་ཡོད་རེད་པ། ང་སློབ་གྲྭར་འགྲོ་མྱོང་ཡོད། ང་གཞུང་ཞབས་པའི་ཕོགས་སྤྲད་རོགས་ཞེས་པར་སྤྲད་རོགས་ཞེས་ལ་དེ་མིན་སུས་སྤྲད་ཀྱི་རེད། དེ་ཁོ་དེའི་ནང་ལ་ཅིག་རྒྱག་དགོས་འདུག་ད་ང་ཚོ་ཅིག་ཐོབ་མྱོང་ཡོད་ཟེར་ལབ་བཤད་པས་འགྲིག་མི་འདུག་བ། ད་ཡིན་ནའི་མ་གསུངས་ཤོད་དེ་ག་འདིའི་ནང་ལ་ཅིག་སླེབས་ཐུབ་པ་ཅིག་བྱས། བསམ་བློ་ཅིག་དང་ཉམས་མྱོང་ཅིག་སྐོར། དེ་ནས་ཅིག་འགྱུར་བ་ཅིག་ཐེབས་ཀྱི་འདུག་ག་ཅིག་ལྟོས་དང་སེམས་དེ་ལ། ཅིག་ཡོང་གི་འདུག་ག་ཅིག་ལྟོས་དང་དངོས་གནས་ཡིན་ད། དེ་ཅིག་འགྱུར་བ་ཅིག་ཐེབས་ཀྱི་འདུག་ན་ད་ཡག་པོ་ཞེ་པོ་ཅིག་རེད། འོ་ད་དམིགས་ཡུལ་གཙོ་བོ་དེ་ཡིན་ད། ད་ང་ཚོ་ག་འདྲས་དང་ག་འདྲས་བྱེད་ཀྱི་འདུག་ན་ལས། ཐམས་ཅད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་འགྲོ་ཐུབ་པ་ཅིག་འདི་དགོས་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་སྨོན་ལམ་རྒྱག་གི་ཡོད་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་འདི་ཡིན་པ། ད་ང་རྩེ་སྐོར་ལ་འགྲོ་གི་ཡོད་ནའི་འདྲ། གནས་སྐོར་ལ་འགྲོ་གི་ཡོད་ནའི་འདྲ། ག་པར་འགྲོ་གི་ཡོད་ནའི་ཡོད། ང་ཡོན་ཆབ་ཕུལ་གི་ཡོད་ནའི་འདྲ། མཎྜལ་བསགས་གི་ཡོད་ནའི་འདྲ། དེ་ཐམས་ཅད་ལོ་གང་ག་མི་ལུས་ལེན་ཡག་དང་བཅས་པ་ཐམས་ཅད་ལོ་གང་ག་ག་གི་ཆེད་དུ་ཡིན་པ་ཟེར་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡིན་ད་བསམ་བསམ། གང་ག་འདི་ག་འདི་ཚུར་སྤུངས་ཐུབ་ཅིག་དགོས་ཀྱི་ཡོད་རེད། འདི་ག་འདི་ཧྲིག་འདི་ག་ལ་འཁྱེར་ཐུབ་ཅིག་དེ་ཅིག་འཁྱེར་ཐུབ་ཡིན་ན་ད་ཡག་པོ་ཞེ་པོ་ཅིག་ཨ་ནི་ཉམས་ལེན་བྱེད་བདེ་པོ་ཞེ་པོ་ཅིག་ཅིག་སྡུག་ཁོག་ཅིག་གྲོལ་རྒྱུ་ཡོད་རེད། གཅིག་རང་རེད། སྡུག་ཁོག་གཅིག་རང་། དེ་གཅིག་གྲོལ་ཚར་སོང་ན་ལྷུག་ཤིག་དེ་ག་ལ་འགྲོ་གི་རེད་ཟེར། ཨ་ནི་ཆོས་བྱེད་ཡག་རེད། ཟ་རྒྱུ་འཐུང་རྒྱུ་རེད། ག་གེ་ལ་དཀའ་ངལ་ཡོད་མ་རེད། དེ་མ་གྲོལ་བར་དུ་ད་ག་རེ་བྱེད་ག་ཕྱིན་ནས་ལས། ག་རེ་བྱེད་ག་ཕྱིན་ནས་ལས་ད་དཀའ་ངལ་ཡོད་རེད། དཀའ་ལས་ཁག་པོ་ཞེ་པོ་ཆགས་ཕྱིན་ནས་གྲ་མ་འགྲིག་པ་རྐྱང་རྐྱང་མཐོང་གི་བསྡད་བྱས། དེ་གཅིག་གྲོལ་རོགས་བྱས་ན། ད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་གསུངས། ད་ང་ཚོ་ཨ་ལས་ཅིག་ཏོག་ཙམ་ཡོང་གི་འདུག་གས་ལྟོས་ཤོག་ཨ། ད་རེས་ང་ཚོ་ཅིག་སྒོམ་སྟངས་སྒོམ་ལུགས་ཀྱི་སྐད་ཆ་འདི་བལྟས་ཏེ་ཞུས་རེད་བ། འདི་ཁྱེད་རྣམ་པ་གང་གས་བསམ་བློ་དེ་གཏོང་དང་། ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིན་ནའི་ལས། འདིའི་སྐོར་ལ་ཕར་ཚུར་ཅིག་བགྲོ་གླེང་འདི་ལས་བལྟས་ཏེ་ཅིག་ཤོད་རེས་འདི་བལྟས་ཏེ་རྒྱག་གི་ནི་ཡག་པོ་ཡོད་རེད། ཨོ་ངས་དང་པོ་འདི་འདྲའི་བསམ་བློ་འདི་འདྲ་བཏང་མི་འདི་འདྲ་ཡོང་གི་འདུག་ད་ག་ཚོད་རྒན་ལགས་འདི་འདྲ་འདི་འདྲ་གསུངས་སོང་། དེའི་སྐོར་ལ་ག་རེ་གསུངས་སོང་ཟེར། ཡང་དཔེ་ཟ་ཁང་ནང་གི་རྟོག་བཟོ་རྒྱབ་ཡག་སོ་དེ་འདྲ་མེད་པ་བྱས། ཆོས་ཟེར་དེ་ཕུ་ཐོ་ཆེ་ཡག་མ་རེད་ད། ཆོས་ཟེར་སེམས་རྒྱུད་འདུལ་ཡག་མ་གཏོགས་ཅིག་གི་ཕུ་ཐོ་ཆེ་ཡག་སོ་འདྲ་མ་རེད། མ་ཉག་རྒྱུ་ཡག་རེད། ད་འདི་གཅིག་ཡོང་གི་འདུག་གས་ཅིག་ལྟོས་ཤོག་དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར་དུས་འོ་ད་འདི་ལྟ། ད་རླུང་འགྲོ་འོང་གི་རྣམ་པ་ལ་ལྟོས་ཞེས་ད་འགྲོ་གི་རེད་གསུངས་པ། དེ་ཉིད་རླུང་ལ་བསྐྱོན་པར་བྱ་ཟེར།